བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོའི་སློབ་ཐོན་བོད་མི་རྣམས་ཀྱིས། རྒྱ་ནག་གཞུང་གིས་གཞུང་ཞབས་ལས་བྱེད་བསྡུ་ལེན་གྱི་སྐབས་སུ་ཁོང་ཚོར་དྲང་བདེན་བྱས་མེད་པར་ཞི་བའི་ངག་བཅད་ངོ་རྒོལ་ཞིག་བྱས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཟླ་འདིའི་ཚེས་2གི་ཉིན་མོ་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་བོད་རིགས་སློབ་ཐོན་སློབ་མ་100སྐོར་ཅིག་གིས་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ལས་ཁུངས་ཀྱི་མདུན་དུ་རྒྱ་ནག་གི་དྲང་བདེན་མ་ཡིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་པ་རེད། སློབ་མ་རྣམས་ཀྱིས་འཕྲེད་དར་ཤར་པ་དང་དར་ཆ་བཟུང་སྟེ་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ལས་ཁུངས་ཀྱི་མདུན་དུ་ཞི་བའི་སྒོ་ནས་རྔམ་སྟོན་ཁྲོམ་སྐོར་བྱེད་སྐབས། ཉེན་རྟོག་པ་འཕྲལ་མྱུར་འབྱོར་ཏེ་འཕྲེད་དར་འཕྲོག་པ་དང་། སློབ་མ་རྣམས་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཞུ་གཏུག་སྣེ་ལེན་ཁང་དུ་བཙན་ཤེད་ཀྱིས་དེད་ཡོད་འདུག་དེ་ཡང་གནས་ཚུལ་འདིའི་འབྱུང་ཁུངས་རྒྱ་ཡིག་སྒང་དུ་བོད་དོན་རྩོམ་འབྲི་གནང་མཁན་འོད་ཟེར་གྱི་ཟིན་བྲིས་ནང་གནས་ཚུལ་སྤེལ་བ་ལྟར་ན། ཉེ་ཆར་སྤྱི་ལོ་2010ལོའི་ཕྱི་ཟླ་8པའི་ཚེས་31གི་ཉིན་མོ། ད་ལོའི་གཞུང་ཞབས་སྨན་པ་ལས་མི་བསྡུ་ལེན་གྱི་མིང་གཞུང་གསལ་བསྒྲགས་བྱས་པའི་ནང་། བོད་ལྗོངས་གསོ་བ་རིག་པའི་སློབ་གྲྭའི་བོད་ཀྱི་གསོ་རིག་སློབ་ཐོན་པ་བརྒྱ་ཆ་17ལས་ལས་མི་བསྡུ་འཆར་མེད་པ་དང་། འདི་ལོ་ལས་མི་བསྡུ་གྲངས་སྔ་ལོ་ལས་བརྒྱ་ཆ་83གྱིས་ཉུང་དུ་བཏང་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། ལོ་ལྔ་ཡི་གསོ་རིག་སློབ་གཉེར་བྱས་པའི་བོད་རིགས་སློབ་མ་ཚོས་འདྲ་མཉམ་བྱུང་མེད་པའི་གནས་ཚུལ་རྒྱུས་ལོན་བྱུང་བ་དང་། ལོ་ངོ་ལྔ་ཡི་གསོ་རིག་སློབ་གཉེར་བྱས་པའི་བོད་རིགས་སློབ་མ་ཚོས་འདྲ་མཉམ་བྱུང་མེད་པའི་གནས་ཚུལ་རྒྱུས་ལོན་བྱུང་བ་དང་། སྤྱི་ཟླ་9པའི་ཚེས་1ཉིན་ཁོང་ཚོའི་ཐོག་འདྲ་མཉམ་མེད་པའི་དབྱེ་འབྱེད་ཀྱི་གནས་ཚུལ་འདིའི་སྐོར་སློབ་གྲྭའི་དབུ་ཁྲིད་དང་དེ་མིན་འབྲེལ་ཡོད་སྡེ་ཚན་ཁག་ལ་བདེ་སྡུག་ཞུ་གཏུག་བྱས་ཀྱང་། སེམས་གསོའི་ཚུལ་དུ་རྒྱལ་ཁབ་ཀྱིས་ཁྱེད་ཚོ་ལས་མེད་འཇོག་གི་མ་རེད་ཅེས་བརྗོད་པ་ལས། དོན་དངོས་སུ་མིང་གཞུང་ལ་སྤར་སྣོན་གྱི་འགྱུར་བ་གང་ཡང་བཏང་མེད་པར་བརྟེན། སྤྱི་ཟླ་9པའི་ཚེས་2གི་ཉིན་བོད་ལྗོངས་གསོ་རིག་སློབ་གྲྭའི་བོད་རིགས་སློབ་མ་རྣམས་ཀྱིས་སྲིད་གཞུང་གི་དྲང་བདེན་མ་ཡིན་པ་དང་། དབྱེ་འབྱེད་ཀྱི་སྲིད་བྱུས་ལ་ངོ་རྒོལ་གྱི་རྣམ་པས་ལྗོངས་མི་དམངས་སྲིད་གཞུང་གི་སྒོ་ཆེན་གྱི་འགྲམ་དུ་ངག་བཅད་ཞི་བའི་ངོ་རྒོལ་འདི་བྱ་དགོས་བྱུང་ཡོད་པ་རེད་ལ། ཁོང་ཚོའི་ཞུ་གཏུག་ལ་གྲུབ་འབྲས་ཐོབ་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་ད་ལྟའི་ཆར་གང་ཡང་ཐོན་མེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཁེ་ར་ལའི་གྲོང་ཁྱེར་ཁོ་ཅི་གི་ནང་ལ། རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་འཛམ་གླིང་གི་ཚོགས་ཆེན་ཐེངས་33པའི་ཐོག་ལ་གསུང་བཤད་གནང་སྟེ། འཛམ་གླིང་གི་ཞི་བདེ་དང་ས་གོ་ལའི་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དུ་འཛམ་གླིང་གི་ཆོས་ལུགས་ཚང་མར་ལས་འགན་ཆེན་པོ་ཞིག་ཡོད་ཅེས་བཀའ་སློབ་གནང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་ཡང་ད་རེས་ཉེ་ཆར་ཕྱི་ཟླ་9པའི་ཚེས་4རེས་གཟའ་སྤེན་པའི་ཉིན་མོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཁེ་ར་ལའི་གྲོང་ཁྱེར་ཀོ་ཅི་གི་ནང་ལ་ཞབས་སོར་འཁོད་པའི་སྐབས་སུ། ས་གནས་བོད་མི་དང་རྒྱ་གར་མི་མང་གི་མི་ཚོགས་ཆེན་པོས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ནས་རྒྱལ་སྤྱིའི་ཆོས་ལུགས་རང་དབང་མཐུན་ཚོགས་ཀྱི་འཛམ་གླིང་ཚོགས་ཆེན་ཐེངས་33པའི་དབུ་འབྱེད་ཀྱི་མཛད་སྒོ་གྲུབ་པའི་རྗེས་ལ། དུས་རབས་21པའི་གདོང་ལེན་འཐབ་རྩོད་ལས་བརྒལ་ཏེ་ཞི་འགྲིག་གི་བརྗོད་གཞིའི་ཐོག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་ཀྱི་གསུང་བཤད་སྩལ་གནང་མཛད་ཡོད་པ་རེད། Dear spiritual brothers and sisters. དེ་ཡང་༸གོང་ས་མཆོག་གིས། མི་ལོ་སྟོང་ཕྲག་གསུམ་བཞིའི་སྔོན་ནས་འགྲོ་བ་མི་རྣམས་ཀྱིས་དཀོན་མཆོག་གམ་སངས་རྒྱས་ལྟ་བུར་སྐྱབས་བཅོལ་ནས་མིའི་རེ་འདུན་སྒྲུབ་ཆེད་ཆོས་ལ་དད་པ་ཡིད་ཆེས་དེ་འགོ་ཚུགས་ནས་ལོ་སྟོང་ཕྲག་སོང་བའི་རྗེས་སུ། ཉེ་བའི་ལོ་ངོ་200ལྷག་ཙམ་གྱི་དུས་རིང་འདི་ལ་འཛམ་གླིང་གི་ནང་ཚན་རིག་དང་འཕྲུལ་ལས་རིག་རྩལ་ཡར་རྒྱས་ཧ་ཅང་ཆེན་པོ་བྱུང་སྟེ། འགྲོ་བ་མི་རྣམས་ལ་ཕྱི་དངོས་པོའི་བདེ་བ་ཆེན་པོ་ཞིག་བསྐྲུན་ཐུབ་ཡོད་ཀྱང་། དུས་རབས་བརྒྱ་ཕྲག་20ཐམ་པའི་དུས་མཇུག་ཙམ་དུ་མི་རྣམས་ཀྱིས་ཚན་རིག་བརྒྱུད་ནས་ཕྱི་དངོས་པོའི་ཡར་རྒྱས་གཅིག་པུས་ནང་སེམས་ལ་བདེ་བ་བསྐྲུན་ཐུབ་ཀྱི་མེད་པ་ཤེས་ཚོར་བྱུང་བར་བརྟེན། དེང་སྐབས་འཛམ་གླིང་གི་ཆོས་ལུགས་ཁག་གིས་ཆོས་ཀྱི་རྩ་ཆེའི་སྙིང་དོན་དེ་དག་ཁྱབ་སྤེལ་བྱེད་རྒྱུའི་ལས་འགན་ཆེན་པོ་ཞིག་ཡོད་རེད་ཅེས་གསུངས་ཡོད་པ་རེད། I believe various different religious traditions have, I think, a special responsibility. འཛམ་གླིང་གི་ཆོས་ལུགས་ཚང་མས་བྱམས་སེམས་དང་བཟོད་བསྲན། བརྩེ་བ། ཆོག་ཤེས་སོགས་ཆོས་ལུགས་ཚང་མའི་རྩ་ཆེའི་སྙིང་དོན་དེ་དག་ཁྱབ་སྤེལ་བྱས་ཏེ་མིའི་སྤྱི་ཚོགས་བཟང་པོ་ཞིག་བསྐྲུན་ཐབས་བྱེད་རྒྱུའི་ལས་འགན་ཞིག་ཡོད་རེད། ཆོས་ལུགས་ཚང་མར་དེ་ལྟར་བྱེད་ཐུབ་པའི་ནུས་པ་གཅིག་མཚུངས་ཡོད་ཀྱང་། ཆོས་དད་རང་དབང་ཆ་ཚང་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། I think these are very much relevant to today's reality. དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚང་མས་རང་གི་ཆོས་ལ་ཡིད་ཆེས་དང་ཆོས་ལུགས་གཞན་ལ་གུས་བརྩིའི་སྒོ་ནས་ཞི་མཐུན་གནས་ཐབས་དང་འཁོན་རྩོད་ཀྱི་རྒྱུ་རྐྱེན་དུ་མ་གྱུར་བ་བྱས་ཏེ་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐབས་སུ་འབད་བརྩོན་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་རེད། This century should be century of dialogue. དུས་རབས་བརྒྱ་ཕྲག་21པ་འདི་གྲོས་མོལ་གྱི་དུས་རབས་ཤིག་ཏུ་འགྱུར་ཐབས་བྱེད་དགོས། ཆོས་ལུགས་ཚང་མས་དེ་ལྟར་ཡོང་ཐབས་སུ་འབད་བརྩོན་བྱེད་དགོས་ཀྱི་རེད། Also have immense potential to build that. མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ཚོགས་ཆེན་འདི་ལྟ་བུའི་ནང་ལ་ཚོགས་ཞུགས་རིག་གནས་མཁས་པ་ཁག་དང་ཆོས་ཕྱོགས་ཀྱི་མི་སྣ་ཚོས་ཆོས་ལུགས་དང་འབྲེལ་ཡོད་འཁོན་རྩོད་དེ་དག་གི་རྒྱུ་རྐྱེན་ལ་དཔྱད་ཞིབ་དང་གྲོས་གླེང་བྱས་ཏེ་ཆོས་ལུགས་ཁག་ཞི་མཐུན་མཉམ་གནས་ཀྱི་ཐོག་ནས་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐབས་སུ་འབད་བརྩོན་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ཡང་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་ནང་ལ་སྲིད་དོན་ཚོགས་པ་སུ་ལ་འཐུས་མི་གྲངས་མང་གི་དབང་ཤུགས་ཆེ་བ་ཐོབ་མིན་ཐག་གཅོད་བྱེད་སྲིད་པའི་བར་མའི་འོས་བསྡུ་དེ་བྱེད་རྒྱུར་ཉེ་བའི་སྐབས་འདིར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་བྱེད་རྒྱུར་ཤུགས་སྣོན་རྒྱག་རྒྱུར་དམིགས་པའི་ལས་དོན་འཆར་གཞི་རྒྱ་ཆེ་ཞིག་གསལ་བསྒྲགས་བྱས་པའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་གཞུང་འཛིན་དམངས་གཙོ་ཚོགས་པར་མང་ཚོགས་ཀྱི་རྒྱབ་སྐྱོར་གྲངས་ཚད་དེ་དམའ་རུ་འགྲོ་བཞིན་པ་དང་། འཚོ་རྟེན་ལས་ཤོར་གྱི་ཡུལ་མིའི་གྲངས་འབོར་དེ་ཡང་བརྒྱ་ཆ་10་ཙམ་ཟིན་ཉེར་ཡོད་པའི་སྐབས་འདིར། ལས་འཚོལ་དུས་ཆེན་གྱི་ཉིན་མོ་དེར་སྲིད་འཛིན་ཨོ་བྷ་མ་ཡིས་ཝིས་ཀོན་སིན་མངའ་སྡེར་ཕེབས་ཏེ། རྨང་གཞིའི་འཛུགས་སྐྲུན་གྱི་ཐོག་ལ་འགྲོ་གྲོན་འཆར་གཞི་གསར་པ་རྒྱ་ཆེ་ཞིག་གི་ཐོག་ལ་མང་ཚོགས་ཀྱི་རྒྱབ་སྐྱོར་སྐུལ་སློང་གནང་ཡོད་པ་རེད། Hello, Milwaukee! སྲིད་འཛིན་ཨོ་བྷ་མ་ཡིས་ཁོང་གི་འཆར་གཞི་འདི་ཡིས་མི་མང་ལ་འཚོ་རྟེན་ལས་ཀ་སྟོང་ཕྲག་མང་པོ་ཞིག་གསར་སྐྲུན་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། Over the next 6 years, we are going to rebuild 150,000 miles of our roads. ང་ཚོས་འབྱུང་འགྱུར་ལོ་6་གི་དུས་རིང་ལ་སྤྱི་ལེ་500,000་ལྷག་ཙམ་ཞིག་གི་གཞུང་ལམ་གསར་བཟོ་དང་། དེ་བཞིན་མེ་འཁོར་ལྕགས་ལམ་དང་གནམ་ཐང་གསར་སྐྲུན་བྱ་རྒྱུ་ཡིན། Of our railways, enough to stretch coast to coast. འོན་ཀྱང་གྲོས་ཚོགས་ཀྱི་བར་མའི་འོས་བསྡུ་བྱེད་རྒྱུར་ཟླ་བ་2་ཙམ་ལས་ལྷག་མེད་པའི་སྐབས་འདིར། སྲིད་འཛིན་གྱི་འཆར་གཞི་དེ་ལ་སྤྱི་མཐུན་ཚོགས་པའི་རྒྱབ་སྐྱོར་ཐོབ་རྒྱུ་ཁག་པོ་ཡིན་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་མེ་ཁེན་གྱིས་སྲིད་འཛིན་ཨོ་བྷ་མ་གི་འཆར་གཞི་འདི་ནི་སྲིད་དོན་གྱི་འུ་ཐུག་ཐབས་ཟད་འབད་བརྩོན་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་ཀྱང་། སྤྱི་མཐུན་ཚོགས་པ་རང་ཉིད་ལ་ཡང་གདམ་གའི་འཆར་གཞི་གཞན་ཞིག་ཡོད་མ་རེད་ཅེས་གསུངས་ཡོད་པ་རེད། When you look at the approval ratings of སྤྱི་མཐུན་ཚོགས་པ་ལ་ཡང་དམངས་གཙོ་ཚོགས་པ་ནང་བཞིན་གྱི་མང་ཚོགས་ཀྱི་རྒྱབ་སྐྱོར་དེ་ཧ་ཅང་དམའ་བོ་ཡོད་ཙང་། ང་ཚོས་མང་ཚོགས་ཀྱི་འོས་ཤོག་ཐོབ་རྒྱུར་རྒྱུ་མཚན་གསལ་པོ་ཞིག་སྟོན་དགོས་ཀྱི་རེད། སྲིད་འཛིན་ཨོ་བྷ་མ་གི་ལོ་6་གི་འཆར་གཞི་འདི་ནི་ཨ་མི་རི་ཀའི་བསྐྱར་གསོ་ཁྲིམས་གཞིའི་འོག་ལ་ཆོག་མཆན་ཡོད་པའི་འགྲོ་གྲོན་འཆར་གཞིའི་ཁོངས་སུ་ཡིན་པ་དང་། དཔལ་འབྱོར་རིག་གནས་མཁས་པ་མཱག་ཛན་ཏི་ལྟ་བུས་སྲིད་འཛིན་གྱི་འཆར་གཞི་འདི་ཡིས་དཔལ་འབྱོར་བསྐྱར་གསོ་ཤུགས་སྣོན་བྱེད་རྒྱུར་ཕན་ནུས་ཡོང་རྒྱུ་ཡིན་པའི་ཡིད་ཆེས་གནང་གི་ཡོད་པ་རེད། འོན་ཀྱང་དཔལ་འབྱོར་མཁས་པ་ཌའན་སུ་ཝག་ལྟ་བུ་ཡིས་སྲིད་འཛིན་གྱི་འཆར་གཞི་འདི་ནི་ཉུང་དྲགས་པ་དང་ཕྱིས་དྲགས་པ་ཞིག་ཡིན་པའི་བསམ་ཚུལ་འཛིན་གྱི་ཡོད་པ་རེད། And what you hope is if you can throw enough small things at the དཔལ་འབྱོར་གྱི་ཆེད་དུ་ལས་དོན་ཆུང་ཙག་འགའ་ཞིག་གིས་དཔལ་འབྱོར་བསྐྱར་གསོའི་དཀའ་ངལ་དེ་གདོང་ལེན་བྱེད་ཐུབ་རྒྱུ་ཁག་པོ་རེད། དེའི་བར་ན་སྲིད་འཛིན་ཨོ་བྷ་མ་ཡིས་རིང་མིན་འོས་འདེམས་འདིའི་ནང་ལ་དམངས་གཙོ་ཚོགས་པར་རྒྱབ་སྐྱོར་སྐུལ་འདེད་གནང་རྒྱུར་དམིགས་ཏེ། དེ་རིང་ཨོ་ཧ་ཡོ་མངའ་སྡེའི་ནང་ལ་ཕེབས་ཏེ་འཛུགས་སྐྲུན་ལས་འཆར་རྒྱ་ཆེ་ཞིག་གསལ་བསྒྲགས་གནང་འཆར་ཡོད་པ་རེད། United States of America. ཡང་དེང་སྐབས་འཛམ་གླིང་གི་ས་ཕྱོགས་མང་པོའི་ནང་ལ་བོད་བརྒྱུད་ནང་བསྟན་གྱི་ཐོག་ལ་སྦྱང་བརྩོན་དང་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པར་བརྟེན། འབྱུང་འགྱུར་གྱི་དགོས་མཁོ་ཇི་བྱུང་ལ་གདོང་ལེན་བྱེད་རྒྱུར་དམིགས་ཏེ། ཉེ་ཆར་ས་རཱ་མཐོ་སློབ་ཏུ་དགེ་བཙུན་ཁག་ཅིག་ལ་ཧིན་དི་སྐད་ཡིག་གི་ཐོག་ནས་ནང་ཆོས་སློབ་ཁྲིད་བྱེད་རྒྱུའི་ཟབ་སྦྱོང་ཞིག་གོ་སྒྲིག་གནང་བའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གཟའ་ཉི་མའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་དབུས་པའི་བློན་ཆེན་རྣམས་དང་དྲུང་ཆེ་རྣམས་ཆེད་ཕེབས་གནང་སྟེ། དགོན་པ་གྲྭ་ཚང་ནས་ཕེབས་པའི་དགེ་འདུན་པ་20་དང་བཙུན་མ་ལྔར། ཧིན་དི་སྐད་ཡིག་ཐོག་ནང་པའི་ཆོས་འཆད་སྤེལ་གནང་རྒྱུའི་སྦྱོང་བརྡར་ཞིག་འགོ་འཛུགས་བྱ་རྒྱུའི་ཆེད་མཛད་སྒོ་ཞིག་ཚོགས་འདུག། སྐབས་དེར་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས། སྦྱོང་བརྡར་གནང་མཁན་ཚོར་ཧིན་དི་སྐད་ཡིག་ནང་ཡོད་པའི་ནང་དོན་རིག་པའི་གཞུང་ལུགས་གང་མང་ཀློག་སྟེ། ཚིག་གི་འགྲེལ་བཤད་དང་གཏན་ལ་ཕབ་པའི་ཐ་སྙད་མཁྱེན་དགོས་རྒྱུ་ནི། ནང་ཆོས་ཀྱི་འགྲེལ་པ་དང་བསྒྱུར་ཚད་ལྡན་ཡོང་རྒྱུའི་ལམ་སྟོན་མཛད་པ་དང་། དེ་བཞིན་བཀའ་ཁྲི་མཆོག་གིས། སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་བོད་བརྒྱུད་ནང་བསྟན་དེ་ཡང་གཏིང་ཟབ་པོའི་དབུ་ཚད་སེང་གེའི་འགྱིང་ལྷུན་གྱི་ལམ་ནས་འགྲོ་ཡག་གི་གཏིང་ཟབ་པོའི་བོད་པའི་སློབ་སྦྱོང་བྱེད་སྟངས་ཀྱི་ནང་དོན་རིག་པའི་རྣམ་གཞག་དེ་རྒྱ་གར་གྱིས་མཚོན་པའི་ཡུལ་གྲུ་ཚང་མ་ནང་ལ་ཡ་སྤེལ་ཐུབ་ཡག་ཅིག་བསྟན་པ་རང་ཐུགས་ལ་བཅངས་ནས་ཟབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། དུས་ཡུན་ཟླ་བ་6་རིང་གི་ཟབ་སྦྱོང་དེ་བོད་གཞུང་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་ཅིང་། ས་རཱ་མཐོ་སློབ་ཏུ་ཟབ་སྦྱོང་གི་འདུ་འཛོམས་སྐབས་བོད་གཞུང་ཆོས་རིག་བཀའ་བློན་གྱིས་གདུལ་བྱའི་ཁམས་དང་དབང་པོར་མཐུན་པའི་ཆོས་འཆད་མཁན་གྱིས་སློབ་ཁྲིད་བྱེད་ཕྱོགས་ཀྱི་རྩལ་དེ་གལ་ཆེན་པོ་ཡིན་པ་གསུངས་འདུག། ནང་པ་སངས་རྒྱས་པའི་ཆོས་ཀྱི་གོ་རྟོགས་ཕུན་སུམ་ཚོགས་པ་ཇི་ཙམ་ཅིག་ཡོད་ན་ཡང་། ཨ་ནི་མི་ལ་ཟབ་སྦྱོང་སྤྲད་སྟངས་དང་། ཨ་ནི་དེའི་ཐོག་ལ་སློབ་སྦྱོང་ཅིག་མ་བྱས་ཡིན་ན། ཇི་ཙམ་གྱིས་སོ་སོའི་ཐུགས་ལ་ཡོད་པ་དེ་ཙམ་གྱིས་ཀྱིས་ཨ་ནི་སེམས་ཅན་གཞན་རྒྱུད་ལ་ཨ་ནི་སོ་སོའི་བསམ་པ་ནང་བཞིན་ཅན་གྱི་ཨ་ནི་ཁེ་བཟང་ཅིག་གི་གཞན་གྱི་གདུལ་བྱ་སློབ་མའི་ངོ་ལ་འཇུག་མཁན། ཡང་ན་སློབ་མའི་གི་སེམས་དང་འཐད་མཁན། ཡང་ན་དེ་ཚོའི་གི་སེམས་རྒྱུད་གྲོལ་ཐུབ་མཁན་གྱི་ཨ་ནི་ཞེ་དྲག་གི་དཀའ་ལས་ཁག་པོ་རེད། ཟབ་སྦྱོང་ནང་མཉམ་ཞུགས་བྱེད་མཁན་རྣམས་ནི་རྒྱུན་དུ་ནས་ཧིན་དིའི་སྐད་ཡིག་ཤེས་ཀྱི་ཡོད་པ་དང་། རྒྱ་བལ་འབྲུག་གསུམ་དུ་ཡོད་པའི་བོད་ཀྱི་དགོན་པ་ཁག་གི་ནང་ནང་ཆོས་སློབ་གཉེར་གཙོ་བོ་གནང་པའི་ཐོག་སྐད་ཡིག་དང་རིག་གནས་སོགས་ཟུར་སྦྱོང་བྱེད་རྒྱུའི་གོ་སྐབས་རྒྱ་མི་ཆུང་བ་ཡོད་པ་རེད། ཧིན་དིའི་སྐད་ཡིག་གི་ཟབ་སྦྱོང་ནང་ཞུགས་མཁན་དགེ་བཙུན་ཁག་ཅིག་གིས་རང་གི་དམིགས་ཡུལ་ངོ་སྤྲོད་བྱས་པ། ནང་པའི་ཆོས་དེ་མང་ཆེ་ད་ལྟ་རྒྱ་གར་གྱི་ག་རེ་ཆོས་ནི་སུ་བརྗེ་བརྗེ་ཡིན་ཙང་། ཨ་ནི་ང་ཚོ་ཡི་ཁུངས་གཏུགས་ས་ཨ་མ་གཙོ་བོ་དེ་ཡག་པོ་ཤེས་རོགས་བྱས་ན་ཡག་པོ་འདུག་བསམ་འདུག། འདི་ཅིག་ཧིན་དིའི་ཐོག་ནས་ཡོད་རྒྱུ་དེ་ཚོ་ད་སཾ་སྐྲྀ་ཏ་དེ་འདྲའི་བློ་ཤེས་པ་ཡིན་ན། ཆོས་ཁུངས་གཏུགས་ས་ཁོ་རང་རྒྱ་གར་ཡིན་ཙང་། ཨ་ནི་ང་ཚོ་དེ་སྤུས་དག་པོ་ཅིག་ཤེས་ཡོད་ད། ཨ་ནི་མི་ལ་ཕར་འགྲེལ་བཤད་བྱེད་དགོས་ན་ཡག་པོ་ཆགས་ཀྱི་རེད་བསམ་འདུག། དེང་སྐབས་བོད་ཙམ་མིན་པར་འཛམ་གླིང་གང་སར་བོད་ཀྱི་ནང་ཆོས་ལ་དོ་སྣང་ཇེ་ཆེར་འགྲོ་བཞིན་པ་དང་། ལྷག་པར་རྒྱ་གར་གྱི་གྲོང་ཁྱེར་ཨམ་ར་ཝ་ཏི་དང་གུ་ཇུ་རཱཏ། ར་ཇ་སི་ཐན། བི་ཧར། མུམ་བྷའི་བཅས་ཀྱི་ནང་རྒྱ་གར་བའི་ཤེས་ཡོན་ཅན་གྱི་ཁྲོད་དུ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པར་བརྟེན། ཟབ་སྦྱོང་དེའི་བརྒྱུད་མ་འོངས་པའི་དགོས་མཁོར་མིའི་མཐུན་རྐྱེན་གྲ་སྒྲིག་ཡོད་པ་རེད། ཟབ་སྦྱོང་ཟླ་བ་གཅིག་ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུར་དམིགས་ཏེ། ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་ཅིག་རྒྱ་ནག་གི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་ཀྱང་། ཐའེ་ཝན་ལ་ཨ་མི་རི་ཀས་དྲག་ཆས་གོ་མཚོན་ཚོང་སྒྱུར་དང་། རྒྱ་ནག་གི་དངུལ་ལོར་གྱི་འཛའ་ཐང་གི་སྐོར་སོགས་རྩོད་གཞི་ཅན་གྱི་གནད་དོན་འགའ་ཞིག་གི་ཐོག་ལ་ཡང་གླེང་མོལ་བྱེད་དགོས་ཆགས་སྲིད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མཐོ་རིམ་བློ་འདོན་པ་ཁག་དང་། རྒྱལ་དོན་དཔལ་འབྱོར་ལྷན་ཚོགས་ཀྱི་གཙོ་འཛིན་ལེ་རི་སམ་མར་སི་དང་། རྒྱལ་དོན་བདེ་སྲུང་སློབ་སྟོན་པ་ཐོ་མཱས་ཏེ་ནི་ལོ་རྣམ་གཉིས་ཀྱིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་གཡོ་ཟིང་ཆེ་བའི་འབྲེལ་ལམ་དེ་ཇེ་བཟང་དུ་གཏོང་རྒྱུར་དམིགས་པའི་གཟིགས་སྐོར་ཞིག་གི་ཆ་ཤས་སུ། ཁ་སང་རྒྱ་ནག་གི་སྲིད་བློན་ཝན་ཅཱ་པའོ་དང་མཇལ་འཕྲད་གནང་ཡོད་པ་རེད། དེའི་སྔོན་ཙམ་དུ་སྲིད་བློན་ཝན་ཅཱ་པའོ་ཡིས། རྒྱ་ནག་གི་ཕྱོགས་ནས་འཁྲུག་རྩོད་ཀྱི་ཐོག་ནས་མ་ཡིན་པར། ཞི་བའི་གྲོས་མོལ་བརྒྱུད་ནས་ཨ་མི་རི་ཀ་དང་མཉམ་དུ་འཁོན་འཛིན་དེ་དག་ཇེ་ཉུང་དུ་གཏོང་འདོད་ཡོད་ཅེས་ནན་བརྗོད་བྱས་ཏེ། རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཏའོ་ལོ་རྗེས་མ་ཨ་མི་རི་ཀའི་ནང་འཚམས་འདྲིར་བསྐྱོད་རྒྱུར། འགྲོ་ལམ་བཟོ་ཐབས་སུ་དམིགས་ཏེ་མཐུན་འགྱུར་གྱི་རྣམ་པ་ཞིག་བསྟན་ཐབས་བྱས་ཡོད་ཀྱང་། འདི་ལོ་རྒྱ་ནག་གི་དངུལ་ལོར་ཡུའན་གྱི་འཛའ་ཐང་གི་གནད་དོན་དང་། ཨ་མི་རི་ཀས་ཐའེ་ཝན་ལ་དྲག་ཆས་གོ་མཚོན་ཚོང་སྒྱུར། ཡང་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གི་མངའ་ཁོངས་བདག་དབང་རྩོད་གླེང་འདིའི་ནང་ལ་ཨ་མི་རི་ཀའི་ཐེ་གཏོགས་དང་། དེ་བཞིན་བོད་ཀྱི་གནད་དོན་སོགས་རྩོད་གཞི་ཅན་གྱི་གནད་དོན་དེ་དག་གིས་ཡུལ་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་འཁོན་རྩོད་ཀྱི་གཡོ་འགུལ་ཆེན་པོ་ཞིག་བྱུང་ཡོད་པ་དེ་དག་གི་ཐོག་ལ་ཡང་ད་རེས་གླེང་མོལ་བྱེད་སྲིད་པ་རེད། ཧྥ་རན་སི་ཡུལ་གྱི་སྲིད་འཛིན་སྐུ་ཞབས་ནི་ཁོ་ལའི་སར་ཀོ་ཟི་གི་གཞུང་གིས་ལས་རྩོལ་མི་མང་གི་རྒན་ཡོལ་གྱི་ལོ་ཚད་དེ་ལོ་ན་60་ནས་62་ཀྱི་བར་ནར་འགྱངས་བྱེད་རྒྱུའི་འཆར་གཞི་དེ་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་པའི་རྐྱེན་གྱིས། མེ་འཁོར་ལྕགས་ལམ་དང་། གནམ་གྲུ། སྤྱི་སྤྱོད་རླངས་འཁོར། དེ་བཞིན་ས་འོག་ལྕགས་ལམ་བཅས་ཀྱི་སྲི་ཞུ་ལས་དོན་ཡོངས་རྫོགས་མཚམས་འཇོག་བྱས་ཡོད་པ་རེད། ལས་རྩོལ་པའི་མཐུན་ཚོགས་ཀྱི་གཙོ་འཛིན་ཞོན་ཁ་ལའོ་ཏི་མི་ལིག་གིས་བརྗོད་དོན། Par la majorité des Français comme étant injuste et inacceptable. གཞུང་གི་བསྒྱུར་བཅོས་འཆར་གཞི་འདི་ལ་ཧྥ་རན་སི་གི་མི་མང་ཚང་མས་དྲང་བདེན་མིན་པ་དང་ངོས་འཛིན་བྱེད་ཐབས་མེད་པ་ཞིག་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ཧྥ་རན་སི་གི་ལས་རྩོལ་ཚོགས་པ་ཁག་གིས་གྲོང་ཁྱེར་ལི་ཡོན་དང་མར་སེ་ལེ་ཐེ་བའི་རྒྱལ་ཡོངས་ཀྱི་ནང་ལ་མི་མང་ས་ཡ་2་ལྷག་ཙམ་ཞིག་སྐུལ་སློང་བྱས་ཏེ། གཞུང་གི་སྲིད་བྱུས་དེ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱེད་རྒྱུའི་འཆར་གཞི་ཡོད་པ་རེད། འོན་ཀྱང་ཧྥ་རན་སི་གཞུང་གིས་སྲིད་གཞུང་གི་ཡོང་སྒོ་ལས་འགྲོ་སོང་བྱས་པའི་དངུལ་བུན་ཁྱོན་ཆེ་ཡོད་པ་དེ་དག་ཁ་གསབ་བྱེད་རྒྱུར་མི་མང་ཚང་མས་སེམས་ཤུགས་ཆེན་པོས་ཁུར་མཉམ་ལེན་བྱེད་དགོས་པའི་འབོད་སྐུལ་གནང་བཞིན་པ་དང་ཕྱོགས་མཚུངས། དེང་སྐབས་མི་རྣམས་ཚེ་རིང་དུ་ཕྱིན་པ་སོགས་ལ་བརྟེན་ནས་ལས་རྩོལ་པའི་རྒན་ཡོལ་ལོ་ཚད་དེ་མཐོ་རུ་གཏོང་འཆར་ཡོད་པའི་ཨུ་ཚུགས་ནན་སྐུལ་བྱེད་ཀྱི་ཡོད་པ་རེད། བྱང་ཀོ་རི་ཡའི་གཞུང་གིས་ཉེ་ཆར་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ནས། ཡུལ་དེའི་ཆེས་མཐོའི་འགོ་ཁྲིད་ལྷན་ཚོགས་ཞེས་པ་ཞིག་འོས་འདེམས་ཀྱི་ཆེད་དུ། དམར་ཤོག་ལས་རྩོལ་ཚོགས་པའི་ཚོགས་འདུ་དེ་ཕྱི་ཟླ་9་པའི་ནང་ལ་འཚོགས་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་དང་། ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་ཕྱི་ཟླ་9་པའི་ཚེས་4་ཉིན་མོ་འགོ་འཛུགས་བྱེད་རྒྱུ་ཡིན་པའི་ཚོད་དཔག་བྱས་ཡོད་ཀྱང་། བྱང་ཀོ་རི་ཡའི་འགོ་ཁྲིད་ཚོས་ད་ལྟ་ཡང་དུས་ཚེས་ངེས་གཏན་ཞིག་གསལ་བསྒྲགས་བྱས་མེད་པ་རེད། 1980་ཐམ་པའི་ལོ་ལ་བྱང་ཀོ་རི་ཡའི་དམར་ཤོག་ལས་རྩོལ་ཚོགས་པའི་ཚོགས་ཆེན་སྐབས་དྲུག་པ་དེ་འཚོགས་ཏེ། སྲིད་འཛིན་ཀིམ་ཨིལ་སུང་གིས་གྲོས་ཚོགས་ཀྱི་ཐོག་ལ་གཏམ་བཤད་བྱས་པ་དང་། སྐབས་དེར་ཁོང་གི་བུ་ད་ལྟའི་སྲིད་འཛིན་ཀིམ་ཇོང་ཨིལ་ལ་མང་ཚོགས་ལ་ངོ་སྤྲོད་བྱས་པའི་རྗེས་སུ། ཁོང་གིས་སྲིད་དབང་རྗེས་འཛིན་བྱེད་མཁན་ད་ལྟའི་འགོ་ཁྲིད་དེ་ཆགས་ཡོད་པ་རེད། དེར་བརྟེན་འཛམ་གླིང་ཕྱི་ཕྱོགས་སུ་ད་རེས་ཀྱི་ཚོགས་ཆེན་འདིའི་ནང་ལ་ཡང་བྱང་ཀོ་རི་ཡའི་སྲིད་དབང་སྒེར་འཛིན་པའི་འགོ་ཁྲིད་ཀིམ་ཇོང་ཨིལ་གྱི་བུ་གསུམ་པ་ཀིམ་ཇོང་ཨུན་ལ་ཚོགས་པའི་གཞུང་འབྲེལ་གྱི་གོ་གནས་ཤིག་སྤྲད་ནས། རྒྱལ་ཁབ་ཀྱི་འགོ་ཁྲིད་རྗེས་མ་དེར་བསྐོ་གཞག་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། གང་ལྟར་ད་རེས་བྱང་ཀོ་རི་ཡའི་དམར་ཤོག་ཚོགས་པའི་ཚོགས་ཆེན་འདི་ཡིས་ཡུལ་དེའི་མ་འོངས་འགོ་ཁྲིད་ཞིག་གི་ཆེད་དུ་དམིགས་ཡུལ་འདི་ལ་གསལ་ཁ་ཞིག་ཐོན་སྲིད་པ་དང་། ཡུལ་དེའི་དཔལ་འབྱོར་སླར་གསོ་དང་ཁོང་ཚོའི་རྡུལ་ཕྲན་ལས་གཞིའི་ཐོག་ལ་རྒྱལ་སྤྱིའི་གནོན་ཤུགས་དེར་མ་འོངས་གདོང་ལེན་བྱེད་ཕྱོགས་ཀྱི་རྣམ་པ་ཞིག་ཀྱང་ཐོན་སྲིད་པས་ཕྱོགས་ཚང་མས་ཚོད་དཔག་བྱེད་ཀྱི་ཡོད་པ་རེད།